ད་ང་ཚོ་དེ་ཇི་ལྟར་འཇུག་པ་ཟེར་སླེབས་སོང་། ད་རྗེས་འཇུག་གི་འཇུག་པ་བཞི་ཡིན་ནོ་ནས་འཇུག་པ་གསུམ་པ། ཇི་ལྟར་འཇུག་པ་ཟེར། ཇི་ལྟར་འཇུག་པ་ཞེས་བྱས་ན་ད་དེ་ལ་ནང་གསེས་ཀྱི་ས་བཅད་གཉིས་བྱས་རེད་བ། སྒྲ་ཡི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་ཟེར་ནས་རྣམ་པ་གཉིས་ཡོད་རེད། དེ་ཡིན་ཙང་དེ་བསྟན་པ་ལ་རྩ་བ་ལས་ཇི་ལྟར་རྣམ་པ་གཉིས་ཡིན་ཏེ་སྒྲ་ཡི་འཇུག་ཚུལ་དོན་གྱི་ཚུལ་ཟེར་ནས་རྣམ་པ་གཉིས་གསུངས་འདུག་བ། ད་རྗེས་འཇུག་གི་སྐབས་སུ་སྔོན་འཇུག་དང་མི་འདྲ་བ་ཇི་ལྟར་འཇུག་པ་ཞེས་པ་དེ་ལ་སྒྲ་གཅིག་པོ་མ་ཡིན་པ། ཨ་ནི་དོན་གྱི་འཇུག་ཚུལ་གཅིག་པོ་བཤད་ནས་རྣམ་པ་གཉིས་བཤད་དགོས་འདུག་ད་དེའི་ནང་ནས་དང་པོ་སྒྲ་ཡི་འཇུག་ཚུལ་དེ་ལ། ཕོ་གསུམ་མོ་གཉིས་མ་ནིང་གསུམ། དྲག་ཞན་བར་མ་གསུམ་དུ་འཇུག་གསུམ། དྲག་པ་གསུམ་ཉིད་ནང་ཕྲད་དམ། གལ་ཏེ་ཞན་པ་ནང་ཕྲད་ན། དེ་ལའང་ནང་གི་ཆ་ཤས་ཀྱིས། དེ་ཡང་དྲག་ཞན་གཉིས་སུ་དབྱེ། དྲག་ཞན་གཉིས་སུ་དབྱེ་ཟེར། ད་དེ་ཡན་ཆད་ཀྱི་ནི་འདི་ཆགས་ཀྱི་འདུག་ང་ཚོ་ཕོ་མོ་གཉིས་དེ་བྱས། མ་ནིང་གསུམ་དུ་གང་གཏོགས་པ། དྲག་དང་ཕྲད་ན་དྲག་པར་འགྱུར། ཞན་དང་ཕྲད་ན་ཞན་པར་འགྱུར། གཉིས་ཀ་དག་ཏུ་ཕྲད་གྱུར་ན། དེ་ནི་གཉིས་ཀ་ཅན་དུ་འགྱུར། གཉིས་ཀ་དག་ཏུ་མ་ཕྲད་ན། གང་དུ་ཡང་ནི་མི་འགྱུར་རོ་ཟེར། དེའི་གི་མ་ནིང་སྐོར་དེ་བཤད་ཀྱི་འདུག་བ། ད་དེ་འདྲའི་བྱས་ནས་ཨ་ལས་ད་དང་པོ། ད་འདི་ཁ་ཐུག་ལ་དེ་འདྲ་པའི་དགོངས་པ་འགྲེལ་ཚུལ་མི་འདྲ་བ། གཙོ་བོ་ཆེ་བ་དེ་ནི་བྲག་སྟོད་རིན་པོ་ཆེ་དང་འོ་དེ་ནི་སི་ཏུ་པཎ་ཆེན་གཉིས་དེ་སླེབས་ཡོང་གི་འདུག་ད་དེ་ཡང་ཐུག་ས་དེ་ག་བ་ཐུག་དགོས་རེད་ཟེར་ན་ནི་ཁོང་རྣམ་པ་གཉིས་ཀྱི་རྗེས་འཇུག་གི་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་ངོས་འཛིན་སྟངས་དེ་ལ་ཐུག་འགྲོ་གི་འདུག་བ། ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་ངོས་འཛིན་ཚུལ་མི་འདྲ་བ་སླེབས་པ་ཡིན་ཙང་ད། འདི་ནས་མར་འགྲེལ་པ་རྒྱག་ཡོང་དུས་དེ་ནི་འགྲེལ་པ་རྒྱག་ཚུལ་མི་འདྲ་བ་ཆགས་རེད། ད། འོ་བྲག་སྟོད་རིན་པོ་ཆེ་ནང་བཞིན་བྱས་ན་ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་ཕོ་ལ་དྲག་ཞན་བར་མ་གསུམ་ཡོད་རེད་བ། སྐྱེས་བུ་རབ་འབྲིང་ཐ་གསུམ་བྱས། དེ་འདྲ་བའི་སྐྱེས་བུ་རབ་འབྲིང་ཐ་གསུམ་པོ་དེ་དེ་ནས། བྲག་སྟོད་རིན་པོ་ཆེ་ལྟར་ན་ད་འདི་རེད། ས་ར་ད་འགྲེང་བ་ཐ་མ་གསུངས་ཚར་བ་ཡིན་ཙང་རྗེས་འཇུག་ས་ག་བ་ཡོད་ན། ར་རང་བྱས། རྒྱན་སྐྱེས་བུ་ར་རེད། ས་ར་ད་འགྲེང་ད་དེ་རྗེས་འཇུག་ད་དེ་ག་བ་སླེབས་ན་ཡང་ད་ལྟ་སྐྱེས་བུ་འབྲིང་ཆགས་འདུག་བ་དེ་ག་བ་སླེབས་པ་ཡིན་ན་ཡང་དེ་འོ་ལགས་སོ་དེ་ནི་སྐྱེས་བུ་ཐ་མ་ཟེར་ཆགས་འགྲོ་གི་འདུག་ད་དེ་སྐྱེས་བུ་ཐ་མ་ཆགས་ཚར་བ་ཡིན་ཙང་ནང་གསེས་ཀྱི་ནི་དྲག་ཞན་བར་མ་གསུམ་དུ་འཇུག་ཟེར་ནས་འཇུག་ཚུལ་དེ། རྗེས་འཇུག་རང་གི་ངོ་བོ་ཉིད་ཀྱིས་དྲག་ཞན་བར་མ་གསུམ་དུ་དབྱེ་འགྲོ་རེད་མ་གཏོགས་དེ་ནི། ནང་གསེས་ཀྱི་ཕྲད་མི་ཕྲད་ཀྱི་སྐད་ཆ་དེ་དེ་ཙམ་བཤད་རྒྱུ་མེད་པ་ཆགས་རེད་བ། དེ་ཡིན་ཙང་ད་འདི་ནས་མར་ལ་རྩ་བ་བྱས་ན། དྲག་ཞན་བར་མ་གསུམ་དུ་འཇུག་དྲག་པ་གསུམ་ཉིད་ནང་ཕྲད་དམ། གལ་ཏེ་ཞན་པ་ནང་ཕྲད་ན་ཟེར་འདུག་བ། ད་འདི་ནི་འདི་ནས་མར་འགྲེལ་པ་རྒྱག་དགོས་ན་དེ་ནི་དཀའ་ལས་ཁག་ཚ་ཅིག་ཡོད་རེད་ད། དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད། ད་ལས་དང་པོ་ངས་འདི་བྲག་སྟོད་རིན་པོ་ཆེ་འདི་གཞི་བཞག་ཏུ་ཅིག་འགྲེལ་གི་ཡིན་ད་རེད་བ། ད་འདི་ནི་མར་དཀའ་ལས་དཔེ་འདྲ་འདྲ་ཡོད་རེད་ད། དཀའ་ལས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་ནི་ངས་འདི་ལ་བསམ་བློ་མང་པོ་ཞེ་པོ་ཅིག་བཏང་ཡིན་ད། དེ་ལོ་ཁ་ཤས་ཤིག་ངས་ལོ་མང་པོ་ཁྲིད་རེད་བ། དེ་ནས་ཁྲིད་པའི་སྐབས་ལ་ང་རང་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་འདྲ་བྱས་རྗེས་མ་ངས་བསམ་བློ་མང་པོ་དང་མང་པོ་དང་། དེ་འདྲའི་བྱས་དུས་དེ་ནས་བྲག་སྟོད་རིན་པོ་ཆེའི་དགོངས་པ་འགྲེལ་མཁན་གཙོ་བོ་ད་ལྟ་ཨ་ཅཱརྱ་ཡོངས་འཛིན་རེད་བ། ཨ་ཅཱརྱ་ཡོངས་འཛིན་རེད་དེ་ཨ་ཅཱརྱ་ཡོངས་འཛིན་གྱི་འདི་ནང་ལ་དེ་གི་འགྲེལ་པ་དེ་ནང་ལ་ཡང་གསལ་ཁ་ཡོད་མ་རེད། གསལ་ཁ་ཐོན་གྱི་མི་འདུག་ད་མི་ཐོན་པ་ཡིན་ཙང་ནི། ངས་འདི་ནས་མར་བསམ་བློ་གཏོང་ད་འདི་ལ་འགྲེལ་ཚུལ་མི་འདྲ་བ་ཁག་གཉིས་ཡོང་ཆོག་ས་རེད་བསམ་པ་ནང་བཞིན་རེད་བ། ད་ལྟ་ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་འདུག་བ། དེ་ནས་མར་བྱས་ནས། དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར། དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར་དེ་འོག་ལ་གཅིག་འདུག་བ། དེའི་བར་དུ་བྲག་སྟོད་རིན་པོ་ཆེའི་བཤད་བྱ་དང་དེ་ཚོ་ཕར་མཉམ་པོ་བྱས་ནས་རྩ་བ་དང་བཤད་བྱ་གཉིས་ཀ་སྦྱར་ནས་དགོངས་པ་ལེན་པ་ཡིན་ན་དགོངས་པ་འགྲེལ་ཚུལ་ཁག་གཉིས་ཡོང་ཆོག་ས་རེད། རེད་བ། ད་ཁག་དང་པོ་དེ་འདི་འདྲ་ཞིག་འགྲེལ་ཆོག་ས་རེད། དང་པོ་སྒྲ་ཡི་འཇུག་ཚུལ་ནི་འདི་ཟེར་འདུག་ག་ཡི་གེ་ད་ཕྱི་རོལ་དུ་ནི་ཡོད་མ་རེད་དེ། ད་འདི་བྲག་སྟོད་རིན་པོ་ཆེའི་བཤད་བྱ་དེ་ནི་བསྟན་འདུག་སྒྲ་ཡི་འཇུག་ཚུལ་དོན་གྱི་ཚུལ་ཟེར་གཉིས་འདུག་ག་དེའི་ནང་ནས་དང་པོ་སྒྲ་ཡི་འཇུག་ཚུལ་ནི་ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་འདུག་དེ་ནས་མར་ལ་མར་སླེབས་ཡོང་དུས་དྲག་ཞན་བར་མ་གསུམ་དུ་འཇུག་ཟེར་བཞིན་འདུག་ག་ཕོ་གསུམ་མོ་གཉིས་མ་ནིང་གསུམ་རྩ་བ་བྱས་ན་དྲག་ཞན་བར་མ་གསུམ་དུ་འཇུག་ཟེར་འདུག་རྐང་པ་གཉིས། ད་རྐང་པ་གཉིས་དེ་གི་བར་ལ། བྲག་སྟོད་རིན་པོ་ཆེས་འདི་གསུངས་ཡོད་རེད། རིམ་བཞིན་འདོན་ཚེ་སྐད་ཅིག་དང་གསུངས་ཡོད་རེད། ད་དེ་ག་རེ་བསྟན་གྱི་འདུག་ཟེར་ན་དེ་གི་ཨ་ནི་ལགས་སོ་བཅས་པའི་བར་གྱི་དབྱེ་བ་སྤྱིར་བསྟན་རེད་བ། སྤྱིར་བཏང་ཨ་ནི་ཕོ་གསུམ་ཡོད། མོ་གཉིས་ཡོད། མ་ནིང་གསུམ་ཡོད། དེ་ཚོ་འཇུག་ཡོང་དུས་ཕོ་གསུམ་པོ་དེ་དྲག་པའི་སྒོ་ནས་འཇུག་པ་རེད། མོ་གཉིས་པོ་དེ་ཞན་པའི་སྒོ་ནས་འཇུག་པ་རེད། མ་ནིང་གསུམ་པོ་དེ་བར་མའི་ཚུལ་དུ་འཇུག་པ་རེད་ཟེར་ནས་དེ་སྤྱིར་དབྱེ་བ་ཕྱེ་རེད་བ། སྤྱིར་བཏང་གི་དབྱེ་བ་དེ་བསྟན་ནས་ད་དེའི་འོག་ནས་མར་ལ། ཕོ་ཡི་རྗེས་འཇུག་ནང་ནས་ནི་དྲག་པ་གསུམ་ཉིད་ནང་ཕྲད་དམ་ཟེར་གྱི་འདུག་བ། དྲག་པ་གསུམ་ཉིད་ནང་ཕྲད་དམ་ཟེར་དེ་ནས་མར་ལ། ཨོ་ཕོ་ཡི་ཡི་གེ་སྐྱེས་བུ་རབ་འབྲིང་ཐ་གསུམ་པོ་དེ་ཡི་འཇུག་པ་དེ་རྒྱས་པ་བཤད་ཀྱི་འདུག་ཟེར་བ། དེ་རྒྱས་པ་བཤད། ཕོ་ཡི་རྗེས་འཇུག་ནང་ནས་ནི་ཞེས་སོགས་ཀྱིས་དེ་རྒྱས་པ་བཤད། ད་ནང་གི་ཆ་ཤས་ཀྱི་དབྱེ་བ་དེ་ཚོ་རྒྱས་པ་བཤད་ཀྱི་ཡོད། ད་དེ་འདྲ་བྱས་ཡོང་དུས། དྲག་པ་གསུམ་ཉིད་ནང་ཕྲད་དམ་ཟེར་ཡོང་དུས་ད་དེ་དྲག་པ་གསུམ་གྱིས་ཕྲད་དགོས་རེད་པ། དེ་ལ་ཡང་ག་འདྲ་བཟོ་གི་འདུག་ཟེར་ན་ནི། ལགས་སོ། གྲགས་པ་གསུམ་ནང་འཕྲད་པའམ་ཡང་མིན་ན་མོ་གཞན་པ་ནང་འཕྲད་ན་ཟེར་ནས། ད་གྲགས་པ་ཡིན་དུས་གང་ཡིན་ན། རྩ་བ་གྲགས་གཞན་བར་མ་གསུམ་དུ་འཇུག་ཟེར་དར་བ། དེ་འདྲ་བའི་གྲགས་གཞན་བར་མ་གསུམ་དུ་འཇུག་ཡག་གི་ཨ་ལས་དང་པོ་གྲགས་པ་ཁོ་རང་ཟེར། གྲགས་པ་དེ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་ཡོད་རེད་བ། སྐྱེས་བུ་རབ་འབྲིང་ཐ་གསུམ་དེ་ནང་འཕྲད་པའམ་ཡང་མིན་ན་མོ་དེ་ལ། མོ་དེ་ལ་མོ་ཙམ་དང་ཤིན་ཏུ་མོ་གཉིས་ཡོད་རེད་བ། དེ་དག་ནང་ཕན་ཚུན་འཕྲད་པ་ཡིན་ན་ཟེར། དེ་ནས་ཡང་ཁོ་དེ་ཚོ་ལ་ནང་གི་ཆ་ཤས་མང་མང་པོ་དབྱེ་རྒྱུ་ཡོད། ད་དེ་དབྱེ་བ་ཕྱེ་ཡོང་དུས་ག་འདྲ་བཟོ་ཕྱེ་དགོས་འདུག་ཟེར་ན། གལ་ཏེ་གཞན་པ་ནང་འཕྲད་དེ་ལ་ནང་གི་ཆ་ཤས་ཀྱིས་ཟེར་འདུག་ནང་གི་ཆ་ཤས་ཀྱིས་མར་དབྱེ་བ་ཕྱེ་སྟངས་དེ་ད་ག་འདྲ་ཡོད་རེད་ཟེར་ན། དེ་ནི་འདི། གྲགས་པའི་གྲགས་པོ་གྲགས་པའི་འབྲིང་གྲགས་པའི་གཞན་པ་གྲགས་གསུམ་དང་ནི་ཟེར། གཞན་པའི་གྲགས་པོ་གཞན་པའི་འབྲིང་གཞན་པའི་གཞན་པ་ལ་སོགས་ཏེ། གང་ལ་ལྟོས་པའི་ནང་གསེས་ཀྱིས་དེ་ཡང་གྲགས་གཞན་གཉིས་སུ་དབྱེ་གསུངས་ནས་ཤེས་བྱ་ནང་ལ་དེ་ཡོད་རེད། ད་ཤེས་བྱ་ནང་ལ་དེ་ཡོད་པ་ཡིན་ཙང་ད་དེ་གྲགས་པོ་དེ་ལ་ཁག་གསུམ་བཞག་འདུག་གྲགས་པའི་གི་གྲགས་པོ་གྲགས་པའི་འབྲིང་གྲགས་པའི་གཞན་པ་ཟེར་ནས་ནང་གསེས་གསུམ་དབྱེ་བ་ཕྱེ་ཡོང་གི་འདུག་ད་དེ་འདྲ་ཕྱེ་ཡོང་དུས། གྲགས་པའི་གྲགས་པོ་དེ་སྐྱེས་བུ་ར་རེད་བ་རེད། དེ་རེད། མ་རེད་མ་རེད། ད་འདི་འགྲེལ་ཚུལ་གཅིག་འདི་འདྲ་བཟོ་འགྲེལ་ཆོག་འདུག་ཟེར། སྐྱེས་བུ་ར་ཁོ་རང་ལ་ཡང་གྲགས་པའི་གི་གྲགས་པོ་ལ་སོགས་པ་ནང་གསེས་དབྱེ་བ་གསུམ་ཕྱེ་ཆོག་འདུག་སྐྱེས་བུ་འབྲིང་དེ་ལ་ཡང་གྲགས་པའི་གི་གྲགས་པོ་གྲགས་པའི་འབྲིང་ལ་སོགས་པ་ནང་གསེས་གསུམ་ཕྱེ། སྐྱེས་བུ་ཐ་མ་ལ་ཡང་གྲགས་པའི་གྲགས་པོ་གྲགས་པའི་འབྲིང་གྲགས་པའི་གཞན་པ་ཟེར་ནས་དབྱེ་བ་ནང་གསེས་ཀྱི་གསུམ་ཐམ་པ་ཕྱེ་ཆོག་གི་འདུག་ཟེར་བ། དེ་འདྲ་ཅིག་བྱས། དེ་ནས་ད་མོ་ནང་སླེབས་ཀྱི་རེད་བ། མོ་དེ་ལ་མོ་ཙམ་དང་ཤིན་ཏུ་མོ་གཉིས་བྱས། དེ་ལ་ཡང་ནང་གསེས་ཀྱི་དེ་ནི་གཞན་པའི་གཞན་པ་གཞན་པའི་འབྲིང་གཞན་པའི་གཞན་པ་ཟེར་ནས། ཨོ་གཞན་པའི་གྲགས་པོ་ཟེར་གྱི་རེད་བ་མགོ་དེ། གཞན་པའི་གྲགས་པོ་གཞན་པའི་འབྲིང་གཞན་པའི་གཞན་པ་ཟེར་ནས་མོ་ཙམ་ལ་ཡང་ནང་གསེས་ཀྱི་གསུམ་ཕྱེ་གི་འདུག་དེ་ནས་ཤིན་ཏུ་མོ་ལ་ཡང་དེ་ག་རང་ནང་གསེས་གསུམ་ཕྱེ་གི་འདུག་ཟེར་བ། ད་དེའི་འོག་ནས་མར་འདི་སླེབས་ཀྱི་རེད་བ། གཞན་པའི་གཞན་པ་ལ་སོགས་ཏེ་ཟེར་ནས་སོགས་སྒྲ་ཅིག་རྒྱག་བཞིན་འདུག་བ། སོགས་སྒྲ་དེ་གི་མ་ནིང་དེ་ཚོ་ལ་དབྱེ་བ་ཕྱེ་རེད་བ། ད་མ་ནིང་ལ་ཡང་དེ་ག་ནང་བཞིན་ཁོ། མ་ནིང་གི་གྲགས་པོ། དེ་ནི་རན་པའི་གྲགས་པོ་རན་པའི་འབྲིང་རན་པའི་གཞན་པ་ཟེར་ནས་ནང་གསེས་གསུམ་གསུམ་ཕྱེ་ཆོག་གི་འདུག་ཟེར་ཏེ། རེད་བ། འོ་དེ་འདྲ་བྱས་ནས་མིང་གཞི་ཕོ་མོ་མ་ནིང་ཅི་རིགས་དང་འཕྲད་པ་གསུམ་རེ་ཡོད་པས་སོ། གསུམ་རེ་ཡོད་པས་སོ་ཟེར་དེ་བྱས། ད་ལྟ་དེ་གསུམ་ཕྱེ་དགོས་པའི་རྒྱུ་མཚན་དེ། སྐྱེས་བུ་ར་དེ་ལ་གྲགས་པའི་གྲགས་པོ་ལ་སོགས་པ་གསུམ་ཕྱེ་རྒྱུ་ཡོད་ཟེར་དར་བ། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན་མིང་གཞི་ཕོ། མིང་གཞི་མོ། མིང་གཞི་མ་ནིང་། དེ་ཚོ་དང་འདྲ་མི་འདྲ་འཕྲད་ཡ་ཡོད་རེད་བ། མིང་གཞི་ཕོ་དང་འཕྲད་པ་དེའི་ཚེ་ཨ་ནི་སྐྱེས་བུ་ར་དེ་གི་གྲགས་པའི་གྲགས་པོ། མིང་གཞི་མ་ནིང་དང་འཕྲད་པ་དེའི་ཚེ་དེ་ནི་སྐྱེས་བུ་ར་དེ་གི་འབྲིང་ཡིན་ཟེར་བ། སྐྱེས་བུ་ར་དེ་གི་ཨ་ནི་གྲགས་པའི་གི་འབྲིང་ཡིན་ཟེར། འོ་ཡ་དེ་ནི་མིང་གཞི་མོ་དང་འཕྲད་པ་དེའི་ཚེ་ཁོ་གྲགས་པའི་གི་གཞན་པ་ཆགས་འགྲོ་རེད་བ། ད་དེ་འདྲའི་བཟོ་ནས་དབྱེ་བ་ཕྱེ་ཆོག་ས་རེད་ཟེར། མིང་གཞི་མི་འདྲ་བ་སླེབས་ཡོང་རེད་བ། འོ་དེ་འདྲའི་བྱས་ནས་ད་ནང་གསེས་གསུམ་ཕྱེ་ཆོག་གི་འདུག་ཟེར་དེ་བྱས། ད་རྩ་བ་འདི་ཤེས་བྱ་མེད་གི་གཞན་པའི་གཞན་པ་ལ་སོགས་ཏེ་ཟེར་སོགས་སྒྲས་བསྡུས་པ་དེ་ལ་ཨ་ནི་ཕོ་མོ་གཉིས་ལ་དབྱེ་བ་གསུམ་གསུམ་ཡོད་པ་ནང་བཞིན་མ་ནིང་དེ་དག་ལ་ཡང་མ་ནིང་ནང་གསེས་གསུམ་པོ་དེ་ལ་ཡང་ནང་གསེས་ཀྱི་གསུམ་རེ་གསུམ་རེ་བྱས་ནས། ད་རྩ་བའི་དབྱེ་བ་མ་ནིང་གི་རྩ་བའི་དབྱེ་བ་གསུམ། དེ་ལ་གི་གསུམ་གསུམ་བྱས་ན་དགུ་ཆགས་འགྲོ་གི་འདུག་མ་ནིང་གཅིག་པོ་ལ་ཡང་དེ་འདྲའི་ཕར་དབྱེ་བ་མང་པོ་ཕྱེ་ཆོག་གི་འདུག་ཟེར་ནས། དེ་འདྲའི་བྱས་ནས་འགྲེལ་བ་རྒྱག་ཡ་གཅིག་ཡོད་ས་རེད་ཟེར། དེ་ཡོད་པ་དེ་གང་ལ་ལྟོས་པའི་ནང་གསེས་ཀྱིས་ཟེར། ཁོ་ནང་གསེས་ནང་གསེས་གི་དེ་ཡང་ལྟོས་པའི་ཟེར་ནས་ཡར་མར་ཕན་ཚུན་ལྟོས་པའི་དབང་གིས་གསུངས་གི་འདུག་བ། ད་ལྟོས་ས་དེ་ཡང་མར་ག་རེ་ལ་ལྟོས་གི་རེད་ཟེར་ན་མིང་གཞི་ལ་ལྟོས་འགྲོ་གི་འདུག་དེ་མིང་གཞི་ལ་ལྟོས་དགོས་ཀྱི་ཡོད་པ་དེ། དེ་ནས་ག་རེ་རེད། ག་རེ་ཟེར་ཏི་གོང་མ་ཟེར་དེ་ཤེས་བྱ་མ་ཟེར་དེ་ལ། འདི་མ་ནིང་གི་ཁ་ཐུག་དེ་ལ་ཡོད་དུས་མིང་གཞི་ཡི་གེ་དྲག་དང་ཞན་གཉིས་ཀ་དག་དང་འཕྲད་ཅེ་ན་གསུངས་ཡོང་གི་འདུག་བ། དེ་ཚོ་དེ་སྒྲ་སྡུད་རིན་པོ་ཆེ་རང་གིས་ཡར་མར་ལྟོས་ས་དེ། འཕྲད་མི་འཕྲད་དེ་མིང་གཞི་ལ་བརྩི་དེ་འགའི་འདྲ་ཞིག་འདུག་རེད་བ། ད་མིང་གཞི་ལ་བརྩི་བ་ཡིན་ན་མིང་གཞི་དྲག་ཞན་འདྲ་མི་འདྲ་ཡོང་ཆོག་རེད་བ། དེ་ཡིན་ཙང་ད་ཁོ་ནང་གསེས་མང་པོ་ཡོང་ཆོག་གི་འདུག་ཟེར། ཨ་ལས་དབྱེ་བ་གཅིག་དེ་འདྲ་ཚོ་བཤད་ཆོག་ས་རེད་ཟེར་ནས་དེ་དགོངས་པ་འགྲེལ་ཚུལ་གཅིག་རེད། དེ་ནས་ད་དགོངས་པ་འགྲེལ་ཚུལ་ཁག་གཉིས་པ་དེ་ལ། དགོངས་པ་འགྲེལ་ཚུལ་ཁག་གཉིས་པ་དེ་ཡིན་ན་མ། དྲག་ཞན་བར་མ་གསུམ་དུ་འཇུག་ཟེར་བཞིན་འདུག་བ། མགོ་དང་པོ་དེ་ནི་མ། སྒྲ་ཡི་འཇུག་ཚུལ་དོན་གྱི་ཚུལ་ཕོ་གསུམ་མོ་གཉིས་མ་ནིང་གསུམ་དྲག་ཞན་བར་མ་གསུམ་དུ་འཇུག་ཟེར་ནས་རྐང་པ་གཉིས་འགྲོ་སོང་། དེ་རྐང་པ་གཉིས་ཀྱིས་ག་རེ་བསྟན་གྱི་འདུག་ཟེར་ན་མདོར་བསྟན་གྱི་འདུག་རེད་བ། ཕོ་གསུམ་མོ་གཉིས་མ་ནིང་གསུམ་དྲག་ཞན་བར་མ་གསུམ་དུ་འཇུག་ཟེར་ནས་རྗེས་འཇུག་ཕོ་མོ་མ་ནིང་གསུམ་ཀ་སྤྱིར་བསྟན་ཚར་འདུག་བ། དེ་མདོར་བསྟན་པ་ཡིན་ཟེར། དེ་ནས་དེའི་འོག་ནས་མ་ལ། ཕོ་ཡི་རྗེས་འཇུག་ནང་ནས་གྲགས་པ་གསུམ་གཉིས་ནང་འཕྲད་དམ་ཟེར་འདུག་བ། ད་དེའི་མན་ཆད་ལ་དེ་ནི་གཙོ་བོ་རྒྱས་པ་བཤད། ད་རྒྱས་པ་བཤད་སྟངས་དེ་ཡང་། དང་པོ་དེ་གྲགས་པ་གསུམ་གཉིས་ནང་འཕྲད་དམ་ཟེར་ཡོང་དུས། འདི་རེད། ད་ཕོ་གསུམ་དེ་རྒྱས་པ་བཤད་ཀྱི་འདུག་ཟེར་བ། གྲགས་པ་གསུམ་ཟེར་ཡོང་དུས་ད་ལྟ་སྐྱེས་བུ་ར་དེ་གི་མ་རེད། རྗེས་འཇུག་ཕོ་ལ་སྐྱེས་བུ་ར་འབྲིང་ཐ་གསུམ་ཟེར་ནས་གྲགས་པ་གསུམ་བཞག་རེད་བ། དེ་དག་ཟེར། གྲགས་པ་གསུམ་གཉིས་ནང་འཕྲད་དམ་ཞེས་པའི་ཕོ་གསུམ་དེ་རྒྱས་པ་བཤད། ད་དེའི་འོག་ལ་བཤད་སྦྱར་བྱས་ན་འདི་འདུག་མོ་ཡི་རྗེས་འཇུག་ནང་གི་ནི་གལ་ཏེ་གཞན་པ་ནང་འཕྲད་ན་ཟེར་ཞིང་། དེའི་གི་ཨ་ནི་མོ་དེ་མར་རྒྱས་པ་བཤད་ཀྱི་འདུག་རེད་བ། མོ་དེ་རྒྱས་པ་བཤད་ནས། གྲངས་ཅན་དབྱེ་བ་སྤྱིར་བཤད་པ། དེ་ལའང་ནང་གི་ཆ་ཤས་ཀྱིས་ཟེར་ཡོང་དུས་དེ་གཉིས་པོ་དེ་ལ་ཨ་ནི། ཕོ་གསུམ་དང་མོ་གཉིས་པོ་དེ་སྤྱིར་བཤད་པ་ཡིན་ཟེར་བ། དེ་ཡང་དབྱེ་བ་སྤྱིར་བཤད་པ་ནི་རྐང་པ་དང་པོ་གཉིས་ཀྱིས་བསྟན། ད་གྲངས་ཅན་དབྱེ་བ་སྤྱིར་བཤད་པ་ཞེས་པ་ནི་ནང་གི་ཆ་ཤས་ཀྱི་དབྱེ་བ་དེ་བསྟན། ད་ཡོད་དེ་ལ། འོ་ལགས་སོ། གྲངས་ཅན་དབྱེ་བ་སྤྱིར་བཤད་པ། དེ་ལའང་ནང་གི་ཆ་ཤས་ཀྱིས་ཟེར་དུས་དེ་མན་ཆད་ལ་ནི་ཁོ་ནང་ཕན་ཚུན་གྱི་ཡང་དབྱེ་བ་བཤད་པ་ཡིན་ན་ནང་གསེས་ཀྱི་དབྱེ་བ་མང་པོ་བཤད་ཀྱི་འདུག་ཟེར་ནས་དེ་བསྟན་པ་ཡིན་ཟེར་བ། ད་དེ་ཡང་འདི་ཟེར་ནས། གལ་ཏེ་ཞེན་པ་ནང་ཕྲད་ན་ཟེར། ཞེན་པ་ནང་ཕྲད་རྒྱུ་བ་དེ་ལ་སྔོན་འཇུག་རྗེས་འཇུག་མིང་གཞི་གསུམ་ཀ་མོ་ཡིན་མཁན། དཔེར་ན་སྔོན་འཇུག་མོ་ཡིན་མཁན། ག་ཡིག་དེ་རེད་བ། ག་ཡིག་མ་རེད། ད་སྒྲ་སྡུད་རིང་ལུགས་ལ། ག་ར་ལ་ན་མ་དེ་ཚོ་རེད་བ། དེ་བྱེད་དུས་དཔེར་ན་སྔོན་འཇུག་ག་དེ་མོ་ཡིག་ཡིན་གསུང་གི་ཡོད་རེད་བ། སྒྲ་སྡུད་གི། དེ་བྱེད། དེ་ནས། རྗེས་འཇུག་སྔོན་འཇུག་མ་དང་ག་གཉིས་པོ་དེ། ག་ཡིག་དེ། སྔོན་འཇུག་ག་ཡིག་དེ་མོ་བྱེད། དེ་ནས་དཔེར་ན་མིང་གཞི། མིང་གཞི་བ་འདྲ་བོ་ཆ་བཞག་ན་མིང་གཞི་བ་དེ་ནི་མོ་རེད་བ། དེ་ནས་དེ་ལ་རྗེས་འཇུག་ག་ཅིག་སླེབས་པ་ཡིན་ན་སྒྲ་སྡུད་རིན་པོ་ཆེའི་རྗེས་འཇུག་ག་དེ་མོ་ཡིན་གསུང་གི་ཡོད་རེད་བ། ད་དཔེར་ན་འའོ་འབ་ག་འབག་ཟེར་ན། ད་སྔོན་འཇུག་རྗེས་འཇུག་མིང་གཞི་གསུམ་ཀ་མོ་ཡིན་གྱི་སླེབས་སོང་། མོ་ཡིན་གྱི་སླེབས་སོང་ཨ། འོ་ད་དེ་འདྲས་བྱས་ནས་ཞེན་པ་རྐྱང་རྐྱང་ནང་ཕན་ཚུན་ཕྲད་པ་ཡིན་ན་འའོ་འབ་ག་འབག་ཟེར་འདྲ་བོ་ཆ་བཞག་ན། འོ་དེ། དེ་ནི། མོ་ཙམ་རེད། ད་ལྟ་ང་ཚོ་རྗེས་འཇུག་ལ་གཉིས་ཡོད་པའི་ནང་ནས་མོ་ཙམ་ཡིན་ཟེར་དེར། དེ་ནི། ནང་ཕྲད་ན་ད་གྲགས་པ་དེ་ལ་མོ་ཙམ་དུ་ཕྲད་པ་དེ་ཆགས་སོང་ང་ཚོ། ད་ཤིན་ཏུ་མོ་ལ་ཕྲད་པ་ཡིན་ན་དཔེར་ན་ཤིན་ཏུ་མོ་ང་ཉ་ན་མ་རེད་བ། ཤིན་ཏུ་མོ་ང་ཉ་ན་མ་རེད། ང་ཉ་ན་མ་ཡིན་ཙང་དཔེར་ན། ཉ་ག་ཉག་ཟེར་ན། ཤིན་ཏུ་མོ། ཉ་དེ་ཤིན་ཏུ་མོ་རེད་བ། མིང་གཞི་ཤིན་ཏུ་མོ། དེ་ནི་དེ་ཕར་ཕྱོགས་རྗེས་འཇུག་ག་དེ་མོ་རེད་བ། དེ་གཉིས་མཉམ་པོ་ཕྲད་སོང་ན། དེ་ནི་མོ་ཙམ་མ་ཡིན་པ། མོ་ལ་རྗེས་འཇུག་མོ་ལ་གཉིས་ཡོད་བ། མོ་ཙམ་དང་ཤིན་ཏུ་མོ་ཟེར་གཉིས་ཡོད་བ། ཤིན་ཏུ་མོ་ཆགས་འདྲ་བོ་འདུག་ད་འདི་ཟེར་བ། དེ་དྲག་འདི་ཞེན་པའི་གི་དྲག་པོ་དང་ཞེན་པའི་ཞེན་པ་ཟེར་གཉིས་སླེབས་སོང་། དེ་འདྲའི་བཟོ་ནས་ཆགས་ཀྱི་འདུག་ཟེར་དེ་བྱས། གྲགས་ཅན་དབྱེ་བ་སྤྱིར་བཤད་པ། དེ་ལའང་ནང་གི་ཆ་ཤས་ཀྱིས། ད་དེ་ནང་གསེས་མར་ཕྱེ་བ་ཞིབ་ཚགས་པོ་བཟོ་ནས་བཤད་བྱ་བ་ཡིན་ན་ད་འདི་འདྲ་འགྲོ་ཆོག་འདུག་ཟེར། བའོ་ཀ་ཁ་བཀག་བའོ་ཀ་ཁ་བཀག་ཟེར་ཡོང་དུས་བ་དེ་ག་རེ་རེད། སྔོན་འཇུག་སྔོན་འཇུག་ཕོ་རེད་བ། དེ་ཀ་དེ་སྔོན་འཇུག་མིང་གཞི་ཕོ་རེད་བ། ད་ག་དེ་མོ་བྱས། དེ་ནི་ཁོ་ཕོ་གཉིས་དང་འཕྲད་སོང་ཨ། ཕོ་གཉིས་དང་འཕྲད་པ་ཡིན་ཙང་དེའི་ཀ་གཅིག་རྗེས་འཇུག་དེ་རྗེས་འཇུག་ག་དེ་ཨ་ནི་མོ་ཙམ་ཟེར་མཁན་དེ་ཆགས་འགྲོ་རེད་ཟེར་བ། རྗེས་འཇུག་དྲག་པོ་མོ་ཙམ་དེ། ལགས་སོ། འཇུག་ཡུལ་དྲག་པོ་ཕོ་ལ་འཇུག་པའི་དྲག་པོའི་གི་དྲག་པོ་དང་ཟེར་བ། བའོ་ག་ཁ་བགག་ལྟ་བུ་དྲག་པོའི་གི་ཞན་པ་ཟེར། ཁ་ག་ཁག་ལྟ་བུ་དྲག་པོའི་གི་འབྲིང་ཟེར་བ། དེ་ནས་དེ་རེད། དེ་བྱས་ད་དེ་ནས་མོ་ལ་ཡང་ནང་གསེས་ཀྱི་གཉིས་ཡོད་པའི་ནང་ནས་དེ་ནས་ཞན་པ་དང་ཤིན་ཏུ་མོ་གཉིས་བྱས། དེ་ཤིན་ཏུ་མོ་ང་ཉ་ན་མ། མིང་གཞི་དྲག་པོ་དང་འཕྲད་པ་ཀ་ང་ཀང་ལྟ་བུ་ཆ་བཞག་ན་དེ་ནི་ག་རེ་རེད། ཞན་པའི་དྲག་པོ་ཆགས་འགྲོ་གི་འདུག་ཁ་ང་ཁོང་ལྟ་བུ་ཡིན་ན་ཞན་པའི་འབྲིང་ཆགས་ཀྱི་འདུག་ག་རེ་རེད་ཟེར་ན། ང་ཁོ་རང་དུ་ད་མོ་ཞན་པ་དེ་རེད་བ། དེ་ཁ་དེ་མིང་གཞི་ཞན་འབྲིང་ཡིན་ཙང་འོ་ལགས་སོ། དེ་ཞན་པའི་འབྲིང་ཆགས་ཀྱི་འདུག་ག་ང་གང་ལྟ་བུ་ཆ་བཞག་ན་ག་དེ་མོ་ཡིག་རེད་བ། མིང་གཞི་ག་དེ་མོ་ཡིག་བྱས། ཁོ་ཕར་ཕྱོགས་ཀྱི་ང་དེ་རྗེས་འཇུག་མོ་བྱས། ད་ཞན་པ་གཉིས་འཕྲད་སོང་བ། མིང་གཞི་ཡང་ཞན་པ། རྗེས་འཇུག་ཀྱང་ཞན་པ། ཞན་པ་གཉིས་འཕྲད་ཡོང་དུས་དེ་ཞན་པའི་ཞན་པ་ཟེར་གི་རེད། རྗེས་འཇུག་མོ་ཡིན་པ་ལ་མིང་གཞི་དེ་ཁ་ལྟ་བུ་མ་ནིང་དང་འཕྲད་ཡོང་དུས་དེ་ལ་ཞན་པའི་འབྲིང་ཟེར་གི་རེད། རེད་བ། ང་ནང་ཕན་ཚུན་འཕྲད་སྟངས་ཀྱི་དབང་གིས། འོ་ཡ། དེ་འདྲ་བྱས་ནས་དབྱེ་བ་ཕྱེ་བཞག་པ་ཡིན་ན་དེ་ནི་ནང་གསེས་པའི། ནང་གསེས་ལ་མིང་གཞི་དྲག་ཞན་བར་མའི་དབང་གིས་ནང་གསེས་མར་མང་དུ་འབྱུང་གི་འདུག་མང་དུ་འབྱུང་ཡང་སྤྱིར་རྗེས་འཇུག་མོ་ཡིག་དྲག་ཞན་གཉིས་སུ་དབྱེའོ་ཞེས་པའི་དོན་ཡིན་ཟེར་ནས། ད་དེ་ལའང་ནང་གི་གོང་ལ་བཏུས་པའི་ནང་གསེས་ཀྱི་དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར་ཏེ་འདི་ཟེར་བ། ངས་དེ་ལ་ཨོ་སྒྲ་སྡུད་རིན་པོ་ཆེ་དེ་ཤེས་བྱ་མ་དེ་དང་མཉམ་པོ་བྱས་ནས་དེ་གོ་བ་ལེན་སྟངས་ཁག་གཉིས་ཡོང་གི་འདུག་ཟེར་ནས་ཨོ་དེ་བཤད་པའི་སྐད་ཆ་རེད་ད། ད་མ་གཏོགས་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་ད། དེ་ཁ་ཐུག་དེ། ལས་སླ་བོ་ཅིག་མི་འདུག་ཡི་གེ་རྩ་བ་དེ་ལ་འགྲེལ་བ་ཕུགས་མང་པོ་བྱེད་དགོས་རེད། ཨ་ནི་དེའི་འོག་དེ་ལ་ཡང་སྒྲ་སྡུད་རིན་པོ་ཆེ་ཤེས་བྱ་ནང་ལ་ཡང་དྲག་པོའི་དྲག་པོ་ལ་སོགས་པ་གསུམ་གསུངས་བཞག་རེད་བ། དེ་ག་ལ་ཞན་པ་ལ་ཡང་ནང་གསེས་གསུམ་གསུངས་བཞག་འདུག་བ། ད་དེ་ཚོ་ཡི་གེ་རྩ་བ་དང་འབྲེལ་ཡོང་དུས་དེ་ནི་དཔེ་གོ་བ་ཕུགས་དཀའ་ནས་དཀའ་ལས་ཞེ་པོ་ཡོད་རེད། འོ་ཡ། ད་དེ་སྒྲ་སྡུད་ཀྱི་དགོངས་པ་དེ་ཡིན་ད། སྒྲ་སྡུད་ཀྱི་དགོངས་པ་ད་དེ་འདྲ་ཡིན་ས་རེད་ཟེར་ནས་ང་རང་གོ་བ་ལེན་སྟངས་ཁག་གཉིས་དེ་འདྲས། ཨོ། ད་འདི་ངས་བསྡུས་བསྡུས་ཤིག་བྲིས་བཞག་ཡོད། ད་ལྟ་འདི་བཀོད་དེ། དེ་ཡིན། ད་དེ་ནས་ང་ཚོ་འདི་ཡིན་ད། སི་ཏུ་གི་དགོངས་པ་ལྟར་ན་རེད་བ། སི་ཏུ་དགོངས་པ་ནང་བཞིན་བྱས་ན་ད་ལྟ་དེ་ལ་འགྲེལ་པ་རྒྱག་སྟངས་ད་འདི་འདྲས་རྒྱག་དགོས་རེད། ཨོ། ཕོ་གསུམ་མོ་གཉིས་མ་ནིང་གསུམ། དེ་ཡང་གྲགས་བྱེད་བར་མ་གསུམ་དུ་འཇུག་གསུངས་སོང་ང་། ད་དེ་ལ་འདི་འདྲས་རེད་བ། ཕོ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་ཡོད། མོ་ལ་མོ་དང་ཤིན་ཏུ་མོ་གཉིས་ཡོད། མ་ནིང་ལ་སྦྱོར་བ་མ་ནིང་ལ་སོགས་པ་གསུམ་ཡོད་ཟེར་ནས་དེ་ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་དེ་གི་དོན་དག་རེད་བ། གྲགས་བྱེད་བར་མ་གསུམ་དུ་འཇུག་ད་དེ་ཚོ་འཇུག་ཡོང་དུས་དེ་ནི་ཁོ་སྒྲ་གྲགས་བྱེད་བར་མ་གསུམ་དུ་འཇུག་གི་རེད་ཟེར་ནས་དེ་མདོར་བསྟན་པ་འདྲ་བོ་ཞིག་ཆགས་ཀྱི་འདུག་བ། མདོར་བསྟན་པ་གང་ཡོད་མེད་ན་དབྱེ་བ་སྤྱིར་བསྟན་པ་ཟེར་ན་འགྲིག་གི་འདུག་དབྱེ་བ་སྤྱིར་བསྟན་པ་ཟེར་ནས་ཆགས་ཡོད་ཟེར། ད་ནང་གསེས་ཀྱི་མར་ཕྱེ་ཡོང་དུས་གྲགས་བྱེད་གྲགས་པ་གསུམ་གཉིས་ནང་ཕྲད་དམ་ཟེར་ཡོང་དུས། གྲགས་པ་གསུམ་གཉིས་ནང་ཕྲད་དམ་ཟེར་ཡོང་དུས་ད་སྒྲ་ཐིག་ལྟར་སི་ཏུ་ལྟར་ན་འདི་འདྲས་ཟེར་དགོས་རེད་ད། རྗེས་འཇུག་ལ་ཕོ་དེ་ལ་དེ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་ཡོད་རེད་བ། སྐྱེས་བུ་རབ་འབྲིང་ཐ་གསུམ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ། སྤྱིར་བཏང་ཁོ་ཕོ་ཡིན་ཙང་དེ་ནི་སྒྲ་དྲག་པོ་ཡིན་པ་གཞི་བཞག་རེད། ད་སྒྲ་དྲག་པོ་ཡིན་པ་གཞི་བཞག་ལ་ཁོ་སྐྱེས་བུ་རབ་འབྲིང་ཐ་ཟེར་དེ་ནི་ཡང་ཁོ་ནང་གསེས་ལ་ཁྱད་པར་ཅིག་ཤེས་དགོས་རེད་བ། ནང་གསེས་ཁྱད་པར་ཤེས་ཡོང་དུས་ད། སི་ཏུ་ལྟར་ན་ག་འདྲ་ཚོ་ཤེས་ཀྱི་རེད་ཟེར་ན་མིང་གཞི་ལ་ཁྱོན་ནས་ལྟ་གི་ཡོད་མ་རེད་ད། མིང་གཞི་ཕོ་མོ་མ་ནིང་ཀ་ཁ་ག་ང་ཅ་ཆ་ཇ་ཉ་ཀ་མད་སུམ་ཅུ་ག་རེ་སླེབས་ན་ཁྱད་པར་ཡོད་མ་རེད་གསུངས་རེད་བ། མིང་གཞི་གི་ཁྱད་པར་གཏན་ནས་མི་འགྲོ་བ། ད་ཁྱད་པར་ཤེས་ས་དེ་ག་བ་ནས་ཤེས་དགོས་རེད་ཟེར་ན་གཙོ་བོ་རྗེས་འཇུག་རང་གི་ཐོག་ནས་ཤེས་རྒྱུ་བྱས། དེ་གི་གྲོགས་ལ་རྗེས་འཇུག་གི་རྗེས་སུ་འཇུག་པའི་ཡང་འཇུག་ཅིག་ཡོད་རེད་བ། ཡང་འཇུག་དེ་གི་གྲོགས་བྱེད་ཡ་ཅིག་ཡོད་རེད། ད་དེ་བཟུང་དུས་རྗེས་འཇུག་ག་ལ་ཡང་འཇུག་ས་ཞུགས་པ་དེའི་ཚེ་ཟེར། རེད་བ། རྗེས་འཇུག་ག་ཁོ་རང་ཕོ་རེད་བ། ཨ་ནི་ཡང་འཇུག་ས་དེ་ཡང་ཕོ་ཁོངས་སུ་གཏོང་གི་ཡོད་རེད་ད། རེད་བ། དེ་ཡིན་ཙང་རྗེས་འཇུག་ག་ཕོ་དེ་ལ་ཡང་འཇུག་ས་དེ་ཕོ་དེ་ཞུགས་པ་ཡིན་ཙང་ཕོ་གཉིས་ཙག་ཆགས་འདུག་བ། མིང་གཞི་ག་རེ་ཡིན་ན་ཁྱད་པར་མེད་ཟེར། མིང་གཞི་ཕོ་མོ་མ་ནིང་ག་རེ་ཡིན་ན་ཁྱད་པར་མེད། ཡིན་ན་ཡང་རྗེས་འཇུག་ཕོ་ལ་ཡང་འཇུག་ཕོ་དེ་ཞུགས་པ་ཡིན་ན་ད་ཕོ་གཉིས་ཙག་བྱས་པ་ཡིན་ཙང་དེ་ནི་ཁོ་སྒྲ་དྲག་པོ་ཡོང་གི་རེད། དེ་ལ་ཨ་ནི་སྐྱེས་བུ་རབ་ཟེར་གི་རེད་གསུངས། རེད་བ། ད་དཔེར་ན་མ་ང་ག་ས་མངགས། འ་ཁ་ར་བཏགས་འཁྲ་ཤིང་འཁྲུ་ག་ས་འཁྲུ་ཟེར་དང་རེད་བ། སྤྲིན་པ་སྔགས་པའི་གི་ནམ་མཁའ་ལ་སྤྲིན་པ་དཀྲིགས་ཟེར། ད་འོ་ཀ་ར་བཏགས་དཀྲ་གི་དཀྲི་ག་ས་དཀྲིགས་ཟེར་བ། སྤྲིན་པ་འཁྲིགས་ཟེར་ན་ཁོ་རང་རང་སྤྲིན་པ་ཁོ་རང་རང་ཡིན་ན་མ་འཁོར་ཡོང་བ་དེ་གོ་རེད་བ། ད་སྤྲིན་པ་དཀྲིགས་ཟེར་ཡོང་དུས་ནི་སྔགས་པ་འདྲ་བོ་ཞིག་མཐུ་འདྲ་ཞིག་བཏང་ནས་རེད་བ། སྔགས་འདྲ་ཅིག་བརྒྱབ་ནས་ནམ་མཁའ་ལ་སྤྲིན་པ་ཚུར་འཁྲིགས་ཡོང་ཡ་ཞིག་རེད་བ། འོ་དེ་ལ་སྤྲིན་པ་དཀྲིགས་ཟེར་གི་འདུག་བ། དེའི་སྐབས་སུ་མིང་གཞི་ཀ་དེ་ཕོ་ཡིག་རེད་བ་རེད། ཕོ་རེད་དེ་དེའི་ཕར་ཕྱོགས་ཀྱི་ག་དང་ས་གཉིས་པོ་དེ་མཉམ་པོ་ཡོད་པ་ཡིན་ཙང་དེ་ཡང་སྐྱེས་བུ་རབ་རེད། འཁྲུགས་ཟེར་བ་ལྟ་བུ་ཡིན་ན་མིང་གཞི་ཁ་དེ་མ་ནིང་རེད་བ་དེ། མིང་གཞི་ཕོ་མོ་མ་ནིང་གི་ཁྱད་པར་ལ་མི་ལྟོས་པར་ཕར་ཕྱོགས་རྗེས་འཇུག་ག་དང་ཡང་འཇུག་ས་གཉིས་ཀ་ཡོད་ཙང་དེ་འདྲ་བའི་རྗེས་འཇུག་ག་ཡིག་དེ་སྐྱེས་བུ་རབ་རེད་ཟེར། དེ་ནང་བཞིན་མ་ང་ག་ས་མངགས་ཡིན་ན་མིང་གཞི་དེ་མོ་རེད་འདུག་བ། ཡིན་ན་ཡང་དེ་ཁྱད་པར་མེད་པ་ཁོ་རྗེས་འཇུག་དེ་ག་དེ་ནི་སྐྱེས་བུ་རབ་ཡིན་ཟེར། ཨ་ཡ་སི་ཏུ་ལྟར་ན་དེ་རེད་ད། སྐྱེས་བུ་རབ་དེ་དེ་རེད། ད་ག་དུས་ཡིན་ན་དེ་ཡིན་པའི་ཆ་རེད། སྐྱེས་བུ་རབ་ཟེར་དུས། རྗེས་འཇུག་ག་ཡི་རྗེས་སུ་ཡང་འཇུག་ས་ཞུགས་མཁན་དེ་ལ་དེ་འདྲ་བའི་རྗེས་འཇུག་ག་དེ་ལ་སྐྱེས་བུ་རབ་ཡིན་པའི་ཆ། དེ་ནས་སྐྱེས་བུ་འབྲིང་དེ་ག་འདྲ་བཞག་དགོས་རེད་ཟེར་ན་ནི། རྗེས་འཇུག་གི་ནང་ནས་ཕོ་བ་ཡིག་བྱས། དེའི་སྐབས་ལ་ས་དེ་ས་ཡང་འཇུག་ཅིག་རྒྱག་བཞག་རེད་བ། རྗེས་འཇུག་བ་ཡི་རྗེས་སུ་ས་ཡང་འཇུག་ཡོད་མཁན་དེ་ལ། ཡང་འཇུག་ས་ཡོད་མཁན་དེ་ལ་དེ་ནི་སྐྱེས་བུ་འབྲིང་ཡིན་ཟེར། རེད་བ། ད་དཔེར་ན་ས་ཀ་བཏགས་སྐ་བ་ས་སྐབས་ཟེར་འདྲ་ཞིག་ཡིན་ན། རྗེས་འཇུག་བ་དང་དེའི་ཕར་ཕྱོགས་ལ་ཡང་འཇུག་ས་འདུག་ག་དེའི་སྐབས་ཀྱི་རྗེས་འཇུག་བ་ཡིག་དེ་སྐྱེས་བུ་འབྲིང་ཡིན་ཟེར། ད་སྐྱེས་བུ་འབྲིང་ཡིན་ན་དེ་རང་ཡིན་པའི་ཆ་ཟེར་དགོས་རེད། སི་ཏུ་ལྟར་ན་ད་ག་རང་རེད། ཡང་ད་དེ་བྱས་ཡོང་དུས། ཁོ་སྐྱེས་བུ་རབ་དང་སྐྱེས་བུ་འབྲིང་གཉིས་ངོས་འཛིན་ཚར་སོང་བ། ད་ཡང་ང་ཚོ་དེ་སྐབས་དུ་དོགས་པ་གཅིག་སླེབས་ཀྱི་རེད། ཨ་ནི་བ་དང་ག་གཉིས་ཀ་རྗེས་འཇུག་ཕོ་ཡིན་པ་གཅིག་པ་རེད། གཉིས་ཀ་རྗེས་འཇུག་ཕོ་ཡིན་པ་གཅིག་པ་རེད་བ། མིང་གཞི་ལ་ནི་ཁོ་ལྟོས་མི་དགོས་པ་ད་ཁྱད་པར་གང་ཡང་མེད་པ་རེད། ད་དེ་ཕར་ཕྱོགས་དེ་ལ་ཡང་འཇུག་ས་ཞུགས་པ་ནི་གཅིག་པ་རེད་འདུག་བ། གཉིས་ཀ་ལ། གཉིས་ཀ་ལ་གཅིག་པ་ཡིན་ན་གཅིག་རབ་རེད་གཅིག་འབྲིང་རེད་དེ་ག་རེ་བྱས་ནས་བཞག་རེད། དེ་ང་ཚོ་རང་བཞིན་གྱི་དོགས་པ་དེ་སླེབས་ཡོང་གི་འདུག་བ་རེད། ད་དེ་ལ་ཡང་ཁོ། མཁས་པ་མང་པོ་ཅིག་གིས་ནི་དོགས་པ་དེ་ལ་ག་རེ་ཟེར། ད་སི་ཏུ་རང་གིས་དེར་གསལ་བཤད་གང་ཡང་གནང་མི་འདུག་ཟེར་ནས་དེ་ནི་དཀའ་ལས་ཁག་པོ་བྱུང་འདུག་གསུངས་ནས་དེ་ནས་དཔེ་ཁ་ཤས་འཐེན་འཐེན་བཟོ་གི་རེད་ཟེར་བ། ཡིན་ན་ཕལ་ཆེར་ང་ཚོ་བསམ་བློ་གཅིག་གཏོང་བ་ཡིན་ན་དེ་རྒྱུ་མཚན་དེ་ཚོ་ཡོད་ས་རེད། ད་ཁ་ཚོ་སྔོན་མ་བཤད་པ་ནང་བཞིན་རེད་བ། ཁོ་གནའ་སྔོན་མའི་ཀློག་སྟངས་ཤིག་བྱས་པ་ཡིན་ན། གནའ་སྔོན་མའི་ཀློག་སྟངས་བྱས་ནས་རྗེས་འཇུག་དང་ཡང་འཇུག་ཐམས་ཅད་ཟུར་ཕྱིན་པ་ཀློག་པ་ཡིན་ན། དེ་ནི་ཕལ་ཆེར་དེ་གཉིས་ལ་ནང་གསེས་སྒྲ་ཅུང་ཟད་ཁྱད་པར་ཡོད་པའི་བཟོ་འདྲ་ཞིག་རེད་འདུག་དཔེར་ན་སྔགས། སྔགས། ཨ་ནི་སྐབས། རེད་བ། སྔགས་སྐབས་ཟེར་ན། དེ་ག་དང་ས་ཚང་མ་ག་དང་ས་བ་དང་ས་ཚང་མའི་སྒྲ་དེ་བསྟན་དགོས་རེད་བ། དེའི་སྐབས་སུ་ཕལ་ཆེར་དེ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་སྔགས་ཟེར་ན་ཆད་བསྡད་པའི་བཟོ་འདྲ་ཞིག་ཨ་ནི་སྔགས་ཟེར་འདྲ་ཞིག་ལབ་པ་ཡིན་ན་ད། སྔགས་ཟེར་འདྲ་ཞིག་ལབ་པ་ཡིན་ན་དེ་ནི་དེ་སྒྲ་ཆུང་བའི་བཟོ་འདྲ་ཞིག་རེད་བ། དེ་ཏོག་ཙམ་ཁྱད་པར་ཞིག་འདུག་བསམ་པ་ཞིག་འདུག་འོ་ཡ། ད་དེ་བཟོ་དུས། ཕལ་ཆེར་སི་ཏུ་གི་དགོངས་པ་བཞེས་ས་དེ་བ་དོ་ག་མེད་འགྲོ་བསམ་གི་འདུག་རེད་བ། ད་སྐྱེས་བུ་རབ་འབྲིང་གཉིས་རེད། ད་སྐྱེས་བུ་ཐ་མ་ཟེར་ན་ག་འདྲ་ཞིག་རེད་ཟེར་ན་ད་གིན་གོང་དུ་བཤད་ཟིན་པའི་རྗེས་འཇུག་ག་དང་བ་གཉིས་ཡོད་བ། རྗེས་འཇུག་ག་བ་གཉིས་བྱས་དེ་ཁ་ལ་རྗེས་འཇུག་ད་གི་གསུམ་ཡོད་རེད་བ། ད་བྱས་ས་བྱས་བཞི་ཡོད་བ། སི་ཏུ་ལྟར་ན་ཨ་ནི་ཕོ་དེ་ལ་བཞི་བྱས། ད་དེ་བཞི་ཀ་ལ་རྗེས་འཇུག་རྐྱང་པ་ཡིན་མཁན། དེའི་ཕར་ཕྱོགས་ལ་ཡང་འཇུག་མེད་མཁན་ཞིག་ཡོད་རེད་བ། ད་ཡང་འཇུག་ཡོད་ས་དེ་ཚོ་ག་དང་བ་གཉིས་མ་གཏོགས་ཡོད་མ་རེད། ད་དང་ས་གཉིས་ལ་ཡང་འཇུག་ཟེར་གྱི་མེད་རེད་བ། དེ་ཡིན་ཙང་ག་བ་ཡང་འཇུག་མེད་པ་དང་ད་སའི་མཐའ་ཅན་ཐ་མ་གསུངས་ཡོད་རེད་བ། ག་དང་བ་གཉིས་ལ་ཡང་འཇུག་མེད་མཁན་དེ་བྱས། ཨ་ནི་དཔེར་ན་ཀ་ཁ་བཀག་བའོ་ཀ་ཁ་བཀག་དེ་ནི་དེའི་སྐབས་ཀྱི་རྗེས་འཇུག་ག་དེ་ད་སྐྱེས་བུ་ཐ་མ་རེད་ཟེར། ད་ག་ཁོ་རང་རང་གི་ཤུགས་རྒྱག་ཡ་རེད་མ་གཏོགས་དེ་ལ་རོགས་པ་བཟོ་མཁན་ཕར་ཕྱོགས་དེ་ལ་ཡང་འཇུག་ཡོང་གི་མི་འདུག་བ། ཡང་འཇུག་ཕོ་ཡོང་གི་མི་འདུག་བ། དེ་གི་ཆ་ནས་ཁོ། འོ་ལགས་སོ། ཐ་མ་ཡིན། སྐྱེས་བུ་ཐ་མ་ཡིན་ཟེར། དེ་ནང་བཞིན་ཀ་བ་བཀབ་ཟེར་འདྲ་ཞིག་ལབ་པ་ཡིན་ན་དེའི་བ་དེའང་ད་ག་རང་སྐྱེས་བུ་ཐ་མ། ཨ་ནི་ཀ་ད་བཀད་ཀ་ས་བཀས། དེ་ཚོ་བཞི་ཀ་སྐྱེས་བུ་ཐ་མ་རང་ཡིན། ད་མིང་གཞི་ག་རེ་བརྗེ་རྒྱུ་ཡིན་པ་ང་ཚོ། འོ་དེ་འདྲས་བྱས་ན་ད་སི་ཏུ་གི་དགོངས་པ་འགྲེལ་ཚུལ་དེ་དེ་འདྲས། སི་ཏུ་གི་དགོངས་པ་ལེན་སྟངས། ད་དེའི་ང་ཚོ་སྐྱེས་བུ་རབ་འབྲིང་ཐ་གསུམ་འགྲོ་ཚར་སོང་ཨ།